བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་དང་འབྲེལ། རྒྱ་གར་ཧི་མ་ཅལ་མངའ་སྡེ་མ་ན་ལི་ཁུལ་དུ་རྟེན་གཞི་བྱས་པའི་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་དུ་ཐུགས་བསྐྱེད་དམ་བཅའ་བཞི་དང་རྗེ་ཙོང་ཁ་པ་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ཆེན་པོ་ཚོགས་ཡོད་པ་ལྟར། དེ་རིང་སྤྱི་ཟླ་5་པའི་ཚེས་12་ཉིན་མཐའ་མའི་སྐབས་གྲྭ་ཚང་གི་སློབ་གཉེར་བ་ཁག་ཅིག་ནས་གཞུང་ཆེན་ཁག་བློ་རྒྱུགས་སྤྲད་དེ་མཇུག་སྒྲིལ་གནང་ཡོད་པ་རེད། སྤྱི་ཟླ་5་པའི་ཏ་རིག་12་ད་དེ་རིང་སྐབས་སུ་བབ་པ་འདི། ཨ་ནི་མགོན་པོ་གང་ཉིད་ཀྱི་ནམ་ཞག་རྒྱུན་དུ་ད་ང་ཚོ་སློབ་གཉེར་བ་ལ་ཨ་ནི་ཅིག་གི་བཀའ་པོད་ལྔ་གཙོ་བོར་གྱུར་པའི་རྩ་བ་དེ་ཚོ་བློ་འཛིན་བྱེད་དགོས་རེད་ཟེར་བཀའ་ཡང་ནས་ཡང་གནང་དགོས་པ་ཡིན་ཙང་། ད་འདིའི་དཔེ་ཅིག་ཆ་ཤས་འདྲ་བོ་ཅིག་ང་ཚོས་ཨ་ནི་འདི་ལ་བློ་རྒྱུགས་རྒྱུགས་འབུལ་ཞུ་ཡ་ཞིག་གོ་སྒྲིག་ཞུས་ཡོད། ད་འདི་ནང་ལ་རྒྱུགས་སྤྲད་མཁན་ནང་ལོགས་ལ་རྩ་བ་གསུམ་ཀ་རྒྱུགས་སྤྲད་མཁན། ད་ག་ནང་བཞིན་སྤྱོད་འཇུག་ཆེན་པོ་རྒྱུགས་སྤྲད་མཁན། ད་ག་ནང་བཞིན་འགྲེལ་པ་དོན་གསལ། མདོར་ན་དེ་ནས་མར་གཞུང་ཆེན་ཁག་གི་རྩ་བ་རྒྱུགས་ཡོད་མཁན་ཧ་ལས་པའི་མང་པོ་ཡོད། ད་ལྟ་འདི་རྒྱབ་ལོགས་ལ་གོ་སྒྲིག་ཞུ་དུས་ཞུ་བཞིན་པ་འོ་དེ་འདྲ་ཞིག་ཡིན། དེ་བཞིན་ཁ་སང་ཚེས་11་ཉིན་རྗེ་ཙོང་ཁ་པ་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་ཆེན་མོ་ཚོགས་གནང་ཡོད་པ་དང་། སྐབས་དེར་དྭགས་པོ་བླ་མ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་བྱམས་པ་རྒྱ་མཚོ་མཆོག་ནས་བརྙན་ལམ་བརྒྱུད། དེ་སྔ་གྲྭ་ཚང་དབུ་འབྱེད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དྲང་ངེས་ལེགས་བཤད་སྙིང་པོ་རྩིས་བཞག་མཛད་ནས། འདི་ཁྱེད་རང་ཚོས་བདག་པོ་རྒྱབ་ཨ་ཞེས་བཀའ་སློབ་ཕེབས་པ་བཞིན། ད་རེས་གྲྭ་ཚང་གི་ངོས་ནས་གོ་སྒྲིག་འདི་འདྲ་ཞིག་ཞུ་ཐུབ་པར་དགའ་ཚོར་དང་། མ་འོངས་པར་མུ་མཐུད་ནས་གོ་སྒྲིག་ཞུ་རྒྱུ་གལ་འགངས་ཆེན་པོ་ཡིན་པའི་བཀའ་སློབ་དེ་ལྟར་ཞིག་སྩལ་གནང་འདུག། དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་བྱུང་ཤག་འདི་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་སྐུ་ལུ་སྒོ་འབྱེད་གནང་ནས་མཛད་སྒོའི་སྒང་ལ་མཁན་ཆེན་འདུལ་བ་འཛིན་པ་ཆེན་པོ་དྲིན་ཅན་རྩ་བའི་བླ་མ་སྐྱབས་རྗེ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཕེབས་དུས། དེ་ནི་སྐྱབས་མགོན་ཐམས་ཅད་མཁྱེན་པའི་ག་རེ་ཞུ་དགོས་རེད། ལེགས་བཤད་སྙིང་པོའི་དེ་ནི་རྩིས་བཞག་བཏང་གནང་བྱས། རྩིས་བཞག་བཏང་གནང་རེད། རྩིས་བཞག་བཏང་གནང་བྱས། ད་འདི་ཁྱེད་རང་ཚོས་བདག་པོ་རུབ་ཅིག་རྒྱག་ཐུབ་ན་ཡག་པོ་འདུག་ཟེར་བྱས། དེ་འདྲའི་བཀའ་སྤྱི་བོར་ཕེབས་བྱས་དེ་འདྲ་བྱུང་བ་རེད། དེ་འདྲའི་བྱུང་བ་ལ་བརྟེན་ནས་རྣམ་པ་ཚང་མས་ཧུར་ཐག་འབད་ཐག་གནང་ནས་སློབ་གཉེར་གནང་ནས། ད་འབྲས་བུ་དེ་ལ་ད་ལྟ་བགྲོ་གླེང་མཛད་ཐུབ་ཡག་གི་གནང་ཐུབ་ཡག་ཅིག་ཆགས་པ་རེད་པ། ད་དེ་དཔེ་མི་སྲིད་པའི་ག་རེ་ཞུ་དགོས་རེད། བཀའ་དྲིན་ཆེན་པོ་དང་དཔེ་མི་སྲིད་པའི་སྒྲུབ་པའི་མཆོད་པ། སྐྱབས་མགོན་ཐམས་ཅད་མཁྱེན་པ་སྒྲུབ་པའི་མཆོད་པ་དཔེ་བླ་ན་མ་མཆིས་པ་ཅིག་ཏུ་འགྱུར་འགྲོ་གི་རེད་བསམ་གྱི་འདུག་འདི་ཙམ་དུ་མ་ཟད། དེ་ནི་དཔེ་ག་རེ་ཞུ་དགོས་རེད། དེ་ནི་དཔེ་དེ་ཡང་དེ་ནི་ད་ལྟ་ཆ་འདི་བགྲོ་གླེང་ཐེངས་དང་པོ་དེ་གནང་རེད་པ། ད་དུང་ཡང་བྱུང་ན་ལོ་རེ་རེ་བྱུང་ན་ཡག་པོ་འདུག་ལོ་རེ་རེར་བགྲོ་གླེང་རེ་རེ་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་ཡོང་ས་རེད། འདི་ག་རེ་རེད་ཟེར་དུས། སྐྱབས་མགོན་ཐམས་ཅད་མཁྱེན་པའི་བཀའ་སློབ་དགོངས་དོན་ལ། དེ་ནི་ཆོས་ལུགས་ཕར་ཚུར་ནང་ཁུལ་མཐུན་སྒྲིལ་བྱེད་དགོས་ཡ་དང་། དེ་ནི་གཅིག་གིས་གཅིག་ལ་ཕར་ག་རེ་ཞུ་དགོས་རེད། དཔེ་ཚབ་བྱེད་དགོས་ཡ། གཅིག་གིས་གཅིག་ལ་རོགས་པ་བྱེད་དགོས་རེད་ཟེར་དུས་བཀའ་སློབ་ཕེབས་རེད། ད་དེ་ནང་བཞིན་ད་ལག་ལེན་བཀལ་ཐུབ་རེད་པ། ལག་ལེན་བཀལ་ཐུབ་རེད། དེ་ཡང་དེ་ནི་དཔེ་གཅིག་གིས་ལོ་གཅིག་བྱས་དེ་ནི་མེད་པ་མ་ཡིན་པ། བྱུང་ན་ལོ་གཉིས་གཉིས་ཀྱི་ཐོག་ལ་རེ་རེ་གནང་ཐུབ་ན་ཡག་པོ་མི་ཡོང་བསམ། ང་འདུག་བསམ་བློ་འཁོར་གྱི་འདུག་བྱས་ཙང་ང་རའི་བསམ་འཆར་འདུག་ཞུས་པ་ཡིན། སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུའི་གཞུང་ཆེན་གྱི་བགྲོ་གླེང་དེ་བཞིན་ཚེས་10་ཉིན་འགོ་འཛུགས་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་དེ་ཡང་པདྨ་ཤྲཱི་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་དང་། གཞན་ཀུ་ལུ་མ་ན་ལི་ཉེ་འཁོར་གྱི་དགོན་སྡེ་གྲྭ་ཚང་ཁག་གི་བླ་སྤྲུལ་ཁག་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་ཁག་ཅིག་ལྷན་འཛོམས་ཀྱི་ཐོག་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་བགྲོ་གླེང་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་ནས་དགོན་སྡེ་གྲྭ་ཚང་ཁག་གི་ནང་གཞུང་ཆེན་བསླབ་པ་སློབ་གཉེར་ཙམ་མ་ཟད་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱ་དགོས་པ་འདི་ད་ལྟའི་ཆར་གལ་ཆེན་པོ་ཆགས་ཡོད་པ་སོགས་ཀྱི་ཐད་ལ་ནན་བརྗོད་གནང་འདུག་དེ་སོང་ཙང་འདི་གའི་གསར་འགོད་པས་འབྲེལ་ཡོད་ལ་ད་རེས་གྲྭ་ཚང་གི་ངོས་ནས་བགྲོ་གླེང་འདི་ལྟར་ཞིག་གོ་སྒྲིག་ཞུ་དགོས་དོན་གྱི་སོགས་ཀྱི་ཐད་ལ་བཀའ་འདྲི་ཞུས་པར། གྲྭ་ཚང་ངོས་ནས་ཨ་ནི་སྐུ་མདུན་གྱི་བོད་ཀྱི་གོ་སྟོན་སྲུང་བརྩི་ཞུ་ཡ་ཆེད་དུ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཨ་ནི་མཛད་རིམ་འོ་དེ་འདྲ་ཅིག་གི་ཕར་གོ་སྒྲིག་ཞུས་ནས་ཆ་ཚང་ལེགས་པར་གྲུབ་པ་འདྲ་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ད་དེ་ཡང་གོ་སྒྲིག་དེ་འདྲ་ཞུ་དགོས་ཡ་དེ་ང་རང་ཚོའི་ངོས་ནས་སྤྱིར་བཏང་ང་རང་ཚོ་ད་བོད་གཞིས་བྱེས་བོད་མི་ སེར་སྐྱ་སུ་འདྲ་ཞིག་མིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་གྲིབ་བསིལ་དང་བཀའ་དྲིན་ཞོ་ཤ་བ་ལ་མ་སོང་མཁན་སུ་གཅིག་ཡོད་མ་རེད། ལྷག་པར་དུ་གྲྭ་ཚང་འདི་ཉིད་ལྟ་བུ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ད་སྐུ་ཕྲེང་ན་རིམ་གྱི་བཀའ་དྲིན་དེ་ལ་ང་རང་ཚོ་བཀའ་དྲིན་ནམ་ཡང་གསོ་ཐབས་མེད་པ་འདྲ་བོ་ཅིག་སྤྱིར་བཏང་ད་བཀའ་དྲིན་གསོ་ཡག་དེ་སྤྱིར་བཏང་ཆ་ཤས་མང་པོ་ཡོད་དེ་ཡོད་རེད་དེ། བརྟན་བཞུགས་ཕུལ་ཡག་རེད། ད་ག་ནང་བཞིན་འབུལ་བ་ཕུལ་ཡག་ད་ག་ནང་བཞིན་གཟེངས་རྟགས་ཕུལ་ཡག་ལ་མང་པོ་ཡོད་རེད་དེ། ད་འདི་ནས་ང་རང་ཚོ་གི་གྲྭ་ཚང་ངོས་ནས་ད་བརྟན་བཞུགས་ཕུལ་ཡག་ཡག་ཤོས་དེ་༸གོང་ས་མཆོག་གི་བཀའ་ཡི་དགོངས་པ་སྒྲུབ་ཡག་དེ་རེད་བསམ་བསམ་ཞིག་དེ་འདྲ་ཞིག་ཐུགས་ལ་བཅངས་ནས་སྒྲུབ་པ་ཞིག་རེད། དེ་ཡང་ད་སྐྱེས་རབས་ནང་གསུངས་པ་ནང་བཞིན་གྱི་ཕན་པའི་སླད་དུ་མཆོད་པར་བྱ་བ་ནི། བསྒོ་བའི་ངག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པ་ནང་བཞིན་གྱི་གཙོ་བོ་༸གོང་ས་མཆོག་གི་བཀའ་སྒྲུབ་ཡག་ཆེད་དུ་ང་ཚོ་དྲང་ངེས་ལེགས་བཤད་སྙིང་པོ་བགྲོ་གླེང་གོ་སྒྲིག་ཞུ་ཡག་རེད། ད་ག་ནང་བཞིན་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བགྲོ་གླེང་དེ་འདྲ་གོ་སྒྲིག་ཞུ་ཡག་དེ་འདྲ་བྱུང་བ་རེད། དེ་བཞིན་དྭགས་པོ་བཤད་སྒྲུབ་གླིང་གྲྭ་ཚང་འདི་ཉིད་ནི་རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་དགའ་ལྡན་ཁྲི་རབས་བདུན་པ་ཆོས་རྗེ་བློ་གྲོས་བརྟན་པས་ཕྱི་ལོ་1450་ཡས་མས་སུ་དྭགས་པོ་རྒྱ་ཚ་རྫོང་དུ་ཕྱག་བཏབ་པ་དང་། ལོ་རྒྱུས་ཀྱི་ཡིག་ཆ་ཁག་ཏུ་བཀོད་པ་ལྟར་ན། ཆོས་རྗེ་བློ་གྲོས་བརྟན་པ་ནས་བཟུང་དགའ་ལྡན་ཁྲི་རབས་35པ་དང་། 36། 38། 43། 52་སོགས་ནས་མཁས་གྲུབ་ཀྱི་སྐྱེས་ཆེན་དུ་མ་གྲྭ་ཚང་འདི་ནས་བྱོན་ཡོད་པ་རེད་འདུག་གཞན་ཡང་གྲྭ་ཚང་འདི་ཉིད་ཀྱི་དགེ་འདུན་པ་ཁག་ཅིག་བཙན་བྱོལ་དུ་འབྱོར་བའི་ཐོག་མར་འབུམ་སྡེ་ལ་དང་། དེ་ནས་ཕྱི་ལོ་1980འི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་མཐུན་འགྱུར་གནང་བ་བཞིན། མན་སྤར་ཕན་བདེ་གླིང་གཞིས་ཆགས་སུ་ས་ཆ་ཐོབ་སྟེ། གྲྭ་ཚང་གི་ཐུན་མོང་མ་ཡིན་པའི་བསླབ་པ་སློབ་གཉེར་འགོ་འཛུགས་གནང་ནས། རིམ་གྱིས་གདན་ས་ཆེན་མོ་འབྲས་སྤུངས་སྒོ་མང་གྲྭ་ཚང་དུ་བསླབ་པ་སློབ་གཉེར་འགོ་འཛུགས་གནང་ནས། ད་བར་དགེ་བཤེས་ལྷ་རམས་པ་ཡང་ཐོན་པ་བྱུང་ཡོད་པ་རེད་ལ། ཕྱི་ལོ་2005འི་ལོར་ཀུ་ལུ་ཉེ་འགྲམ་ཀའི་སི་གྲོང་སྡེའི་ནང་གྲྭ་ཚང་གི་རྟེན་དང་བརྟེན་པ་གསར་བཞེངས་ལེགས་གྲུབ་བྱུང་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་ཏེ། དབུ་འབྱེད་རབ་གནས་བསྐྱངས་གནང་མཛད་ཡོད་པ་མ་ཟད། སྐབས་དེར་དྭགས་པོ་རིན་པོ་ཆེ་མཆོག་གཙོས་པའི་དགེ་འདུན་འདུས་མང་ཡོངས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མགོན་པོ་མཆོག་ནས་གྲྭ་ཚང་གི་མཁན་པོའི་མཚན་གནས་ཀྱང་བཞེས་གནང་ཡོད་པ་རེད། གཞི་རྩའི་དྭགས་པོ་བཤད་སྒྲུབ་གླིང་གི་གྲྭ་ཚང་ནས་འདི་ལོ་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་རྒྱུ་དང་སྦྲགས་ཏེ། ཉིན་དང་པོར་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་གདན་ཞུས་ཀྱིས་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་བགྲོ་གླེང་གནང་ཡོད་པ་དང་། ཉིན་གཉིས་པར་རྗེ་ཙོང་ཁ་པ་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་ཐོག་གྲྭ་ཚང་གི་དགེ་བཤེས་ཁག་ཅིག་གིས་དཔྱད་རྩོམ་སྒྲོག་སྦྱང་དང་དྲི་བ་དྲིས་ལན་གནང་། དེ་རིང་གི་ཉིན་མཐའ་མར་གྲྭ་ཚང་གི་སློབ་གཉེར་བ་ཚོས་རྩ་བ་གསུམ་དང་སྤྱོད་འཇུག་ཆེན་མོ། རྣམ་རིག་ལེགས་གསུང་ཉིང་ཁུ། ད་ག་ནང་བཞིན་འགྲེལ་པ་དོན་གསལ་སོགས་གཞུང་མང་དག་ཅིག་སྐུའི་གོ་སྟོན་སྲུང་བརྩི་དང་སྦྲགས་ནས་བློ་འགྱོད་ཕུལ་གནང་ཡོད་པ་རེད་འདུག་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།